ཚ་དགའ་ཆོག་ཆོག་སྡུག་ཆོག་ཆོག་བྱ་ཡ་ཆོག་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་བརྙན་ཐུང་འདི་བྱ་ལོ་རྟགས་བྱ་ལབ་ཡ་དེ་ཡོད་ར། ལོ་རྟགས་བྱ་ལོ་པ་དེ་ཚོའི་ཆེད་དུ་ཡིན། ཨ་ནི་ཁྱེད་རང་བྱ་ལོ་པ་ཡིན་ན་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཁྱོད་རང་གི་ནང་མི་སྤུན་མཆེད་གཉེན་གྲོགས་ཡོངས་ལ། གཉེན་གྲོགས་བར་ལ་བྱ་ལོ་པ་ཡོད་མཁན། བྱ་ལོ་རྟགས་ར་ལོ་རྟགས་བྱ་ཡོད་མཁན་ཡོད་པ་ཡིན་ན། ཨ་ནི་དེ་གས་ལ་བརྙན་ཐུང་འདི་ཤེར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱོད་རང་ལ་སྤྱི་ཟླ་དྲུག་པ་2025་ཟླ་བ་འདི་ལ་ཁྱོད་རང་ལ་ག་རེ་ག་རེ་བྱུང་ཡ་རེད་འདུག་འདི་སྐོར་ལ་ང་ཚོ་གིས་ཁྱེད་རང་ལ་ག་རེ་ག་རེ་བྱུང་ཡ་རེད་འདུག་ལབ་ན། ཁྱོད་རང་ལ་ག་རེ་ག་རེ་གའི་ཌེན་སི་ར་ལམ་སྟོན་ག་རེ་ག་རེ་གནང་གི་འདུག་དེའི་སྐོར་ལ་ང་ཚོ་གིས་མེ་ཇོར་དེ་ཀར་ལེན་གྱི་ཡིན་ར། མེ་ཇོར་ཀར་དེ་གི་དེ་ལེན། ཨ་ནི་ཁྱེད་རང་ག་ཅི་ད་ངས་ད་ལྟ་མོ་ལྟ་སྟངས་དེ་ཀ་རེན་ཊི་ཁྱེད་རང་ཀ་རེན་ཊི་ལི་ད་ཁྱེད་རང་ལ་ཚོར་བ་ཁྱེད་རང་གི་ཚོར་བ་འགྲོ་སྟངས་ནི་འགྲོ་སྟངས་འགྲོ་ཅིག་ག་འདྲ་ག་འདྲ་འདུག་ཅིག་དེ་ཅིག་ཞུས། ཨ་ནི་དེ་བྱས་ནས་ཁྱེད་རང་གི་ཕིའུ་ཅར་ར། ཁྱེད་རང་གི་ཕིའུ་ཅར་ཟེར་ནས་ཟླ་བ་དེ་ནང་ལ་ཨ་ནི་ཨབ་ཀ་མིང་ག་རེ་ག་རེ་འདུག་ར། འོ་འདི་སྐོར་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་དང་ཅེ་ནལ་འདི་ལ་སབ་སི་ཀ་རའིབ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན་ར། དེ་བར་དེ་ལ་ཨ་ནི་ཀར་དེ་གི་དེ་ལེན་གྱི་ཡིན། ཀར། ཨོ་ཁེ། བདུན། ཀར་བདུན་ཡིན་གྱི་ར། ཁ་ཅིག་ལ་ན། ཨོ་ཁེ། ད། ཡ་དང་པོ་ངས་ཁྱེད་རང་ལ་ཀར་དེ་སྟོན་གྱི་ར། ཁྱེད་རང་ལ་ག་རེ་ག་རེ་སླེབས་ཀྱི་འདུག་ཀར་དེ་གི་དེ་སྟོན་གྱི་ཡིན། ཡ་ཁྱེད་རང་གི་ཀར་དེ་གི་དེ་དེ་ཚོ་དེ་རེད། ཨོ་ཁེ། སོ་ཨ་ནི་ད་ལྟ་ང་འགྲེལ་བཤད་རྒྱག་གི་ར། རེ་རེ་བྱས་ནས་ད་ལྟ་ཁྱེད་རང་གི་ཀ་རེན་ཊི་ཕི་ལིང་འདྲ་བོ་ཅིག་ལབ་ར། ཨ་ནི་ལོ་རྟགས་བྱ་དང་ད་གི་སྤྲེལ་གཉིས་ལ་ར་ཕི་ལིང་ཚོར་བ་ལབ་ར། ད་ལྟ་གི་ཚོར་བ་དེ་འདྲ་བོ་འདྲ་བོ་སླེབས་ཀྱི་འདུག་ར། ཚོར་བ་དེ་ཅིག་འདྲ་བོ་འདྲ་བོ་སླེབས་སོང་ལབ་ནས་ཞུ་ཡ་ར། ཡང་ཚོར་བ་དེ་འདྲ་བོ་འདྲ་བོ་སླེབས་ཀྱི་འདུག་ཨ་ནི་ད་དང་པོ་ཚོར་བ་དེ་དེ་འགྲེལ་བཤད་རྒྱག་གི་ར། ད་ལྟ་ཁྱེད་རང་གི་ཚོར་བ་ག་འདྲ་བོ་ཅིག་འདུག་ལབ་ན། ཁྱེད་རང་ཏིས་ཅིག་ར། བེག་བའི་ཊིང་འགྲོ་ཡ། ཁྱེད་རང་གི་ཏིས་ཅིག་ད། མི་དེ་གས་ཀྱིས་བརྟན་པོ་བྱེད་ཀྱི་མི་འདུག་སོ་སོ་སྙིང་ཉེ་བའི་གྲོགས་པོ་གྲོགས་མོ་འདྲ་བོ་དང་ཨ་ནི་སྙིང་ཉེ་བ་མི་ཅིག་ཡོད་ར། དང་པོ་དེ་གས་ཁྱེད་རང་ལ་ཏིས་ཅིག་དོ་ཁ་ལབ་ཡ་ར། རྒྱ་གར་སྐད་ལ་མ་སོང་ན། ཨིན་ཇི་སྐད་ལ་ཡང་བེག་བའི་ཊིང་འགྲོ་ཡ་ཡིན་ན། འོ་འདྲ་བོ་ཅིག་ཁྱེད་རང་གི་ཚོར་བ་ཤུགས་ཆེན་པོ་ད་ལྟ་སླེབས་ཀྱི་ཡོད་ས་རེད་ངའི་སེམས་པ་ལ། ཡང་ན་ཁ་ཤས་ཀྱིས་ད་བི་ཛི་ནེ་སི་ཐོག་ལ་ར། བི་ཛི་ནེ་སི་པར་ཊི་ནར་གྱིས་ཏིས་ཅིག་ཡག་ག་ཅིག་བྱེད་ཀྱི་མི་འདུག་ཡང་ན་ཁ་ཤས་ཀྱིས་སོ་སོ་ལས་ཀ་བྱེད་ས་ལ་བོ་སི་གིས་ཡག་ག་ཅིག་བྱེད་ཀྱི་མི་འདུག་ཁ་ཤས་ཀྱིས་ཡང་ད་སུ་ཡིན་ནའི་ཅིག་གིས་ད་ཁྱེད་རང་ལ་བེག་བའི་ཊིང་ཁྱེད་རང་གི་ད་ལྟ་འབྲེལ་བ་ཡོད་བསྡད་རྒྱུ་ཅིག་ར། ཁྱེད་རང་ལ་ཏིས་ཅིག་མགོ་སྐོར་བཏང་གི་འདུག་ཨ་འདྲ་བསམ་བསྡད་ཆོག་ཁྱེད་རང་གི་འོ་འདི་འདྲ་འདྲ་ཅིག་ཏིས་ཅིག་འགྲོ་བསྡད་པ་འདྲ་ཅིག་སྟོན་གྱི་འདུག་ཁྱེད་རང་གི་ཚོར་བ་འདི་ལ་ར། ཡང་ན་ཁྱེད་རང་གི་ད་ལྟ་ག་རེ་ལབ་ན། གཅིག་ལ་འགྲོ་དགོས་ལབ་ནས་ཡོད་ར། པི་ལ་ནིང་འདྲ་བསྒྲིགས་བསྡད་ས་རེད་ངའི་སེམས་པ་ལ། ག་ཡིན་ནའི་གཅིག་ལ་འགྲོ་དགོས། ཡང་ན་ཐག་རིང་པོ་out of the country ཡང་ན་ཁྱེད་རང་གི་in country ར། ཨ་ནི་ཁྱེད་རང་གི་ཡང་ན་ཊྲིབ་ཆུང་ཆུང་འདྲ་ཅིག་པི་ལ་ནིང་བྱས་འགྲོ་དང་ཁྱེད་རང་གི་ཨེ་འདྲ་ཡིན་སྲིད་ཀྱི་རེད། ཨ་ནི་ཡང་ན་ཁྱེད་རང་གི་སེམས་ལ་དཔེ་མུཌ་སུའིང་འདུག་ར། སེམས་ལ་དཔེ་ཚ་དགའ་ཆོག་ཆོག་སྡུག་ཆོག་ཆོག་བྱ་ཡ་ཆོག་ཁྱེད་རང་སེམས་པ་ཆུང་ཆུང་འདྲ་ཅིག་ར། འོ་དེ་འདྲའི་ཅན་སེ་སི་འདུག་ར། ད་ང་ཚོ་ལོ་རྟགས་བྱ་ནང་ལ་མི་མང་པོ་ཡོད་ར། དེ་ཡིན་དུས་ད་སོ་སོ་གི་ཚོར་བ་ཁག་ཁག་ཁག་འགྲོ་སྟངས་ཁག་ཁག་ཁག་ཡོད་དུས་ཨ་ནི་ཚང་མ་ག་ཅིག་ཤེས་ཤེས་ཡིན་ན། ཨ་ནི་ཁྱེད་རང་ཚོ་འདི་པར་འདི་ལ་གཅིག་ལ་ད་སོ་སོ་མཐུན་གྱི་འདུག་བསམ་པ་ཡིན་ན་འདི་མོ་ཁྱེད་རང་རང་གི་ཆེད་དུ་རེད་ལབ་ཞུ་ཡ་ཡིན་ར། ད་འདི་གི་ཀོན་ཕོམ་བཟོ་གི་ཡོད་ར་ད་ར། ཨ་ནི་ཁྱེད་རང་གི་ད་ལྟ་ལབ་ལའིབ་ལ་ཡིན་ར། ལབ་འོ་ད་འདི་བཤད་དུ་ཕན་ཡོད་མ་ར། འདི་ལབ་ལའིབ་ལ་ཁྱེད་རང་གི་ག་རེ་ལབ་ན། དཔེ་ཡག་པོ་འགྲོ་བསྡད་ཤག་ད་ལྟ་སེམས་ཁྲལ་བྱེད་མི་འདུག་ལབ་ཆོག་ཁྱེད་རང་ལའིབ་པར་ཊི་ནར་འདྲ་དགོས་ཡོད་བསམ་ན་ལའིབ་པར་ཊི་ནར་ཐུག་གི་འདུག་ཁྱེད་རང་གི་ལའིབ་པར་ཊི་ནར་འདི་ཡག་པོ་ཅིག་དགོས་ཡོད་བསམ་ན་ཡག་པོ་ཅིག་ཐུག་གི་འདུག་འདི་སྒང་ལ་ཁྱེད་རང་གི་ལའིབ་པར་ཊི་ནར་ད་གྲོགས་པོ་གྲོགས་མོ་བི་ཛི་ནེ་སི་ད་ག་རེ་ཡིན་ནའི་ར། ཁྱེད་རང་གི་ཅིག་དགོས་འདུག་བསམ་ན་ཐུག་གི་འདུག་ར། ཡོད་བསམ་ན་དེ་ལས་ད་གཏིང་ཟབ་རེ་གཏིང་ཟབ་རེ་འགྲོ་ཡ་ཆོག་རི་ལེ་ཤན་ཤིབ་འོ་དེ་འདྲའི་འགྲོ་གི་འདུག་ཨ་ནི་ར། ཁྱེད་རང་གི་ནེག་སི་ལེ་ཝེལ་སྒང་ལ་འགྲོ་ཡ་ཆོག་ཨ་ནི་ཁྱེད་རང་གི་སོལ་མེཊ་ལབ་ཀྱི་ར། འོ་དེ་འདྲའི་ཁྱེད་རང་གི་ཚེ་སྔོན་མ་གི་ལས་དང་སྨོན་ལམ་ཡོད་ཀྱོག་གི་ཨ་ནི་གྲོགས་པོ་བཟང་པོ་གྲོགས་མོ་བཟང་པོ་ལབ་ར། འོ་དེ་ཐུག་ཡ་རེད་ཤག་ཨ་ནི། འོ་དེ་ཐུག་ཡ་སྟོན་གྱི་འདུག་ཨ་ནི་ཁྱེད་རང་ད་ལྟ་ལབ་ལའིབ་ད་ཁྱེད་རང་རི་ལེ་ཤན་ཤིབ་དེ་གས་ད་དཔེ་ཡག་པོ་འགྲོ་བསྡད་ཤག་ལབ་ཡ་ཆོག་གྲོགས་པོ་གྲོགས་མོ་བར་ཡིན་ནའི་རེད། ནང་མི་སྤུན་མཆེད་བར་ཡིན་ནའི་རེད། ཁྱེད་རང་གི་ལའིབ་པར་ཊི་ནར་ལབ་ཀྱི་ར། ད་འོ་དེ་འདྲའི་གང་ཡིན་ནའི་རེད། གང་ཅིའི་ཐོག་ནས་ཁྱེད་རང་གི་དཔེ་ཕྱི་གཙང་ནང་གཙང་སེམས་གཙང་མ་ཕྱིན་ནས་ཡོད་ར། ཡག་པོ་དཔེ་ཡིན་ན་ཁྱེད་རང་ལ་གྲོགས་པོ་གྲོགས་མོ་ཡིན་ནའི་ཡག་པོ་དཔེ་ཡོད་ཀྱི་ཡོད་རེད། ཀློ་སི་ཤོས་དེ་རེད། ད་ཡང་སོ་སོ་སྙིང་ཉེ་ཤོས་དེ། ཨ་ནི་ཡག་པོ་དཔེ་ཕྱི་གཙང་ནང་གཙང་མེད་མི་དཔེ་སེམས་པ་བཟང་ཡག་པོ་གཙང་མ་ཡོད་ཀྱི་འོ་དེ་འདྲ་ཅིག་ཁྱེད་རང་ལ་གྲོགས་པོ་གྲོགས་མོ་མི་འདུག་ཡང་ན་ཁྱེད་རང་གི་དགའ་རོགས་ཡིན་ནའི་ར། འོ་དེ་འདྲ་ཕྱི་གཙང་ནང་གཙང་གཉིས་ཀ་ཕར་ཚུར་དཔེ་སེམས་གཏིང་ནས་བརྩེ་བ་ཡོད་ཀྱི། ཨ་ནི་གལ་སྲིད་མེད་པ་ཡིན་ནའི་ཟླ་བ་དེ་ནང་ལ་ད་ཁྱེད་རང་ག་ལེ་ག་ལེ་འོ་དེ་འདྲ་ཆགས་ས་རེད་ལབ་ཡ་ཆོག་ འོ་འདི་ནས་ཡོད་རྒྱུ་ཅིག་ཐུག་ས་རེད་ཆགས་ས་རེད་ལབ་ཡ་ཅིག་ཡོད་ར། Next level སྒང་ལ་འགྲོ་ས་རེད་ལབ་ཡ་ཅིག་ཡོད་ར། Next level འགྲོ་ཡ་ལ་དང་པོ་ད་ལྟ་ལེ་ཝེལ་དེ་ཡག་པོ་དགོས་ར། ད་ལྟ་ལེ་ཝེལ་དེ་དཔེ་ཡག་པོ་འདུག་ལབ་ཡ་ཅིག་ཡོད་ར། འོ་འདི་འདྲ་རེད་ཤག་ཨ་ནི་བི་ཛི་ནེ་སི་པར་ཊི་ནར་ཡིན་ནའི་ད་ཁྱོད་རང་གི་ད་ལྟ་བར་དུ་ཅིག་བི་ཛི་ནེ་སི་པར་ཊི་ནར་ཡག་པོ་ཅིག་དགོས་ཡོད་འགྲོ་བསམ་དེ་ཡོད་ནའི་རག་ཡ་རེད་ཤག་ཀོ་ལེ་བོ་རེ་ཤན་འདྲ་བྱས་ནས་ཐུག་ཡ་རེད་ཤག་ལབ་ཡ་ཅིག་ཡོད་ར། ཀོ་ལེབ་འདྲ་བྱེད་ར་བི་ཛི་ནེ་སི་གཉིས། འོ་དེ་འདྲ་ནི་ཀོ་ལེབ་བྱེད་ཡ་ནི་ཁྱོད་རང་ལ་ཡག་ཐག་ཆོད་རག་གི་འདུག་ལབ་ཡ་ཅིག་ཡོད་ར། ཁྱོད་རང་གི་ལེ་ཝེལ་ལ་ཡོད་རྒྱུ། འོ་དེ་འདྲ་སྟོན་གྱི་འདུག་གཅིག་བྱས་ན་ཁྱོད་རང་ལ་ད་ལྟ་རག་ཚར་ཡོད་ཀྱི་རེད། ད་ལྟ་ཇུན་མན་ཐི་འགྲོ་བསྡད་ཡོད་ར། དེ་ཡིན་དུས་ཨ་ནི་ད་ལྟ་འདི་ནང་ལ་ཨ་ནི་ཁྱོད་རང་ལ་ཕལ་ཆེར་གཅིག་བྱས་ན་ཐུག་ཚར་ཡོད་ཀྱི་རེད། གཅིག་བྱས་ན་ཡང་ཐུག་རྒྱུ་རེད་ར། ཁ་ཤས་ལ་ཐུག་ཚར་ཡོད་ཀྱི་རེད། ཁ་ཤས་ལ་ད་ལྟ་ཐུག་རྒྱུ་རེད། ཁ་ཤས་ལ་ཐུག་བཞིན་ཡིན་པ་རེད་ར། དེ་འདྲའི་ད་ལྟ་དེ་མི་མང་པོ་ཡོད་ར། དེ་ཡིན་དུས་ད་ཚང་མ་ལ་ཁག་ཁག་འགྲོ་བསྡད་ཡོད་ར། དེ་ཡིན་དུས། ཨ་ནི་ད་ཁྱོད་རང་གིས་ག་རེ་འདྲ་ཅིག་བྱེད་དགོས་འདྲ་འཆར་གཞི་འདྲ་འདིང་གི་ཡོད་ནའི་ར། བི་ཛི་ནེ་སི་འདྲ་ར་ག་རེ་འདྲ་ཅིག་བྱེད་དགོས་བསམ་འཆར་གཞི་འདིང་གི་ཡོད་ནའི་ཁྱོད་རང་ལ་ཀར་ཌི་སླེབས་ཡོང་དུས་ག་རེ་མཚོན་གྱི་ཡོད་རེད་ལབ་ན། ཁྱོད་རང་ལ་ད་བྱེད་ཤོག་ལབ་ཡ་ཅིག་ཡོད་ར། ཁྱོད་རང་གིས་བྱེད་མ་ཐུབ་པ་འདྲ་གང་ཡང་མི་འདུག་བྱེད་ཐུབ་ཀྱི་འདུག་ལབ་ཡ་ཅིག་ཡོད་ར། ཁྱོད་རང་ལ་བི་ཛི་ནེ་སི་པར་ཊི་ནར་རག་གི་འདུག་ཁྱོད་རང་ཅིག་ད་ལས་ཀ་འདྲ་ཅིག་དེ་འདྲ་ཅིག་བྱེད་དགོས་བསམ་ནས་ཚང་མ་བྱས་འདུག་ཚང་མ་ཡོད་བསྡད་རྒྱུ་འདྲ་ཅིག་འདུག་ར། ཁྱོད་རང་ལ་ནི་དཀའ་ངལ་གང་ཡང་མེད། ཨ་ནི་ཁྱོད་རང་ཡིན་ནའི་དཔེ་ལའིཕ་ད་བེ་ལེན་སི་སྒང་ལ་ཡག་པོ་འགྲོ་བསྡད་མཁན་འདྲ་བོ་ཞིག་འདུག་ཀ་རི་ཡར་སྒང་ལ་ཡིན་ནའི་ཡག་པོ་འགྲོ་བསྡད་ཡོད་ས་རེད། དཀའ་ངལ་འདྲ་གང་ཡང་ཡོད་ས་མ་རེད། དཀའ་ངལ་འདྲ་གང་ཡང་ཡོད་པ་ཡིན་ནའི་ད་མེད་རྒྱུ་ཆགས་ཀྱི་འདུག་ལབ་ཡ་ཅིག་ཡོད་ར། ཟླ་བ་འདི་ནང་ལ་ད་མེད་རྒྱུ་ཆགས་ཀྱི་འདུག་ད་ཁྱོད་རང་དཔེ་ཡག་པོ་ཆགས་ཀྱི་འདུག་ལབ་ཡ་ཅིག་ཡོད་ར། འོ་འདི་ཚང་མ་ཚང་བསྡད་རྒྱུ་ཅིག་གཡས་གཡོན་འཁོར་ཚང་མ་ཚང་བསྡད་རྒྱུ་འདྲ་བོ་ཞིག་ར། ཁྱོད་རང་ལ་ག་རེ་དགོས་འདུག་བསམ་ནས་ཚང་མ་ར་ཚང་འོ་འགྲིག་བསྡད་རྒྱུ་འདྲ་བོ་ཞིག་འོ་འདི་འདྲ་ཆགས་ཀྱི་འདུག་ད་ཁྱོད་རང་། ཁྱོད་རང་ག་རེ་འདྲ་བོ་ཅིག་བྱེད་དགོས་ལབ་ནས་ཨའི་ཌི་ཡ་འདྲ་བོ་ཅིག་ཁ་ཤས་ཀྱིས་ཡང་ཨའི་ཌི་ཡ་འདྲ་བོ་འཁྱེར་བསྡད་ཡོད་ཀྱི་ར། དེ་འདྲའི་ཨའི་ཌི་ཡ་འདྲ་བོ་འཁྱེར་བསྡད་ཡོད་པ་ཡིན་ན་ཡང་ཨ་ནི་ཁྱོད་རང་གི་ཨའི་ཌི་ཡ་དེ་གི་དེ་སག་སེས་ཕུལ་ཆགས་ས་རེད། ཨ་ནི་ཨེ་པ་ལའི་བྱེད་ཤོག་ལབ་ཡ་ཅིག་ཡོད་ར། ཁྱོད་རང་གི་ད་བི་ཛི་ནེ་སི་སྒང་ལ་ཡིན་ནའི་རེད། ག་རེ་ལ་ཡིན་ནའི་ཁྱོད་རང་གི་ཨའི་ཌི་ཡ་ཡོད་ན་ཨེ་པ་ལའི་བྱེད་ལབ་ཡ་ཅིག་ཡོད་ར། ག་ཅི་ལབ་ན་རི་ཛལ་ཊི་ཡག་པོ་འདུག་ལབ་ཡ་ཅིག་ཡོད་ར། ཁྱོད་རང་ལ་འོ་དེ་འདྲ་ར་སྟོན་གྱི་འདུག་ཨ་ནི་ཁྱོད་རང་ལ་The Wheel of Fortune སླེབས་འདུག་ར། ཨ་ནི་འདི་སླེབས་དུས་ནི་ཁྱོད་རང་ལ་ག་རེ་སླེབས་ཡོད་རེད་ལབ་ན། ད་འདི་ཨབ་ཀ་མིང་རེད། ཁ་ཤས་ལ་ད་ལྟ་འགྲོ་བསྡད་ཡོད་རེད་ར། ག་ཅི་ལབ་ན་ངས་ད་ལྟ་ཇུན་ཁ་ཤས་རི་ཌིང་བྱེད་ཀྱི་ཡོད་རེད། ནི་ཇུན་ད་ལྟ་འགྲོ་བསྡད་ཡོད་ར། ཨ་ནི་འོ་འདི་ཡིན་དུས་ད་ལྟ་ཁྱེད་རང་ལ་གཅིག་བྱས་ན་བྱུང་བསྡད་ཡོད་རེད། Wheel of Fortune ད་ལྟ་ཁྱེད་རང་གི་ར། ཡ། Ending and beginning ལབ་ཀྱི་ར། ཁྱོད་རང་གི་ད་ལྟ་གཅིག་ཅེབ་ཊར་གཅིག་ཚར་ར། ཨ་ནི་འགོ་ནས་ཅེབ་ཊར་གསར་པ་ཅིག་འགོ་ཚུགས་འདུག་ལབ་ཡ་ཅིག་ཡོད་ར། ལའིཕ་ནང་ལ་འོ་དེ་འདྲ། ཡང་ན་རི་ལེ་ཤན་ཤིབ་ནང་ལ་ཁྱོད་རང་ཡག་པོ་འགྲོ་མེད་པ་དཀའ་ངལ་འདྲ་བོ་འཕྲད་དེ་འདྲ་བྱས་ཡོད་ན་འོ་དེ་ཅེབ་ཊར་དེ་ཀློ་སི་བྱས། ད་འགྲིག་ལབ་ཡ་ཅིག་ཡོད་ར། མཚམས་བཞག་ཨ་ནི་ཁྱོད་རང་གི་ཅེབ་ཊར་གསར་པ་ཅིག་ར་ཡག་པོ་ཅིག་བྱས་ཡ་འོ་དེ་འདྲ་སྟོན་གྱི་འདུག་ཡང་ན་ཁྱོད་རང་གི་ཀ་རི་ཡར་ནང་ལ་ཡིན་ནའི་ལས་ཀ་ད་ཡག་པོ་བྱས་མི་འདུག་ལས་ཀ་འདི་ད་ལབ་ཡ་ཅིག་ཡོད་ར། ཨེ་འདྲ་ཡོད་ན་ཁྱོད་རང་གི་ཟླ་བ་འདི་ནང་ལ་ཁྱོད་རང་གི་འོ་འདི་ལས་ཀ་དེ་གས་དེ་ཚང་མ་མཚམས་བཞག་ལས་ཀ་གསར་པ་ཡག་པོ་ཅིག་འགོ་བཙུགས་ཡ་ར། ཁྱོད་རང་གི་ལས་ཀ་འཚོལ་གྱི་ཡོད་ནའི་ཡག་པོ་ཅིག་རག་ཡ་འོ་འདི་འདྲ་ར། ཁྱོད་རང་ལ་ད་འདི་སླེབས་དུས་ཁྱོད་རང་དཔེ་ཟླ་བ་འདི་ཁྱོད་རང་དཔེ་ཁྱོད་རང་ར་བསོད་བདེ་ཆེན་པོ་སྟོན་གྱི་ཡོད་རེད། ད་ཁྱོད་རང་ལ་ཀི་མན་ཐི་ལབ་ཀྱི་ར། ལ་ཀི་བསོད་བདེ་ཆེན་པོ་སྟོན་གྱི་ཡོད་རེད། དེ་ཡིན་དུས་ཁྱོད་རང་གིས་ད་ག་རེ་ཅིག་བྱེད་ག་འགྲོ་གི་ཡོད་ནའི་ར། གཅིག་ཅེབ་ཊར་ཀློ་སི་བྱས་ནས་ཅེབ་ཊར་གསར་པ་ཅིག་ར། ཁྱོད་རང་གིས་ག་རེའི་ཐོག་ལ་དཀའ་ངལ་ཡོད་ནའི་ད་འོ་འདི་ཅེབ་ཊར་འདི་ཀློ་སི་ཆགས་ཀྱི་འདུག་ར། འོ་འདི་སློབ་ཚན་འདི་རྫོགས་ཀྱི་འདུག་ལབ་ཡ་ཅིག་ཡོད་ར། འོ་ཨ་ནི་སློབ་ཚན་གསར་པ་ཅིག་འགོ་ཚུགས་ཡ་རེད་འདུག་ལབ་ཡ་ཅིག་ཡོད་ར། འོ་འདི་ཨ་ནི་ཟླ་བ་འདི་ནང་ལ་འོ་འདི་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ཁྱེད་རང་ལ། ཁྱེད་རང་གིས་ག་རེའི་ཐོག་ལ་དཀའ་ངལ་འཕྲད་བསྡད་ཡོད་ནའི་རེད། ད་འོ་འདི་མཚམས་བཞག་རྫོགས། ཨ་ནི་ཁྱེད་རང་གསར་པ་ས་ཆ་ཡིན་ནའི་རེད། ད་ས་ཆ་འདི་ལ་མ་དགོས་བསམ་ན་འདི་ས་ཆ་འདི་ལ་བསྡད་ཡ་མཚམས་བཞག་ས་ཆ་གཞན་པ་ཅིག་ཡོད་ཀྱང་འོ་འདི་འདྲ་ར། ད་སོ་སོ་མི་ཚེ་ནང་ལ་ག་རེ་ག་རེ་ཡོད་རེད། ད་ཆེན་པོ་ཆེན་པོ་འདྲ་ཡོད་ར། འདི་ཚང་མ་འགྲིག་མི་འདུག་བསམ་པ་ཅིག་ནས་ཁྱོད་རང་མར་ཐོན། ཨ་ནི་འགྲིག་ཡོད་ཡག་པོ་ཅིག་ལ་འཛུལ་འགྲོ་ཡ་གི་སྟོན་གྱི་ཡོད་རེད། ཨ་ནི་ཁྱེད་རང་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཁྱོད་རང་དཔེ་སེམས་ཡོད་ར། ད་བློ་ཁོག་ཆེན་པོ་བྱ་ཡ། ཁྱོད་རང་ལ་སེམས་དཔེ་བློ་ཁོག་ཆེན་པོ་བྱ་ཡ། ཁྱོད་རང་གིས་ད་ལྟ་བར་དུ་ག་རེ་འདྲ་བོ་ཅིག་བྱེད་དགོས་བསམ་ནས་སི་ཊེབ་ལེན་མ་ཐུབ་ནས་ཨེ་འདྲ་བསྡད་ཀྱི་ཡོད་ཡིན་ན། ཨ་ནི་ད་ལེན་ཐུབ་ཡ་ཡོད། ཁྱོད་རང་གིས་ནམ་རྒྱུན་མི་ལ་ཞེ་དྲག་སྐད་ཆ་བཤད་མ་ཐུབ། ཏིས་པ་ཞུམ་རྒྱུ་འདྲ་ལབ་ར། ད་ཀོན་ཕི་ཌེན་སི། ལོ་ཀོན་ཕི་ཌེན་སི་ལབ་ཀྱི་ར། འོ་དེ་འདྲ་འདྲ་དང་། ཨ་ནི་ཁྱོད་རང་གིས་ད་ཨེ་འདྲ་ཡོད་ཡིན་ན། ད་ལྟ་ད་ཁྱོད་རང་གིས་འདི་ཟླ་བ་འདི་ནང་ལ་ག་ལེ་ག་ལེ་ཁྱོད་རང་གི་ཀོན་ཕི་ཌེན་སི་ལེ་ཝེལ་ཧའི་ཆགས་ཀྱི་འདུག་ལབ་ཡ་ཅིག་ཡོད་ར། སྤོབས་པ་ཆེན་པོ་ཡོད་རྒྱུ་ཆགས་ཀྱི་འདུག་ལབ་ཡ་ཅིག་ཡོད་ར། ཁྱོད་རང་གིས་སི་ཊེབ་འདྲ་ག་རེ་ལེན་ཐུབ་ཀྱི་མེད་པ་ཡིན་ན་ཁྱོད་རང་གིས་ལེན་ཐུབ་ཀྱི་འདུག་ཁྱོད་རང་གིས་ག་རེ་འདྲ་ཅིག་བྱེད་དགོས་བསམ་བསྡད་ཡོད་ན་ཁྱོད་རང་ལ་ཡེས་སླེབས་ཀྱི་འདུག་ད་ར། ཁྱོད་རང་ལ་དེ་ཡིན་དུས་ཁྱོད་རང་གིས་ད་སི་ཊེབ་ལེན་ལབ་ཡ་ཅིག་ཡོད་ར། ག་རེ་ལེན་པ་ཡིན་ན་ཁྱོད་རང་སག་སེས་འདུག་ལབ་ཡ་ཅིག་ཡོད་ར། ཁྱོད་རང་གཏིང་ནས་ད་དཔེ་ཁྱོད་རང་སྤོབས་པ་ཆེན་པོ་རེད། ཁྱོད་རང་འཇོན་ཐང་ཆེན་པོ་རེད་ལབ་ཡ་ཅིག་ཡོད་ར། ད་ལྟ་ཁྱོད་རང་གིས་ཕྱི་ལོགས་ནས་ཏིས་ཧ་མ་གོ་ནས་ཏིས་སོ་སོ་མེད་འགྲོ་བསམ་བསྡད་པ་མ་གཞི་གཏིང་ནས་ད་you can do it ལབ་ཡ་ཅིག་ཡོད་ར། འོ་དེ་འདྲ་པ་ཝར་ཕུལ། དཔེ་པ་ཝར་ཕུལ། ཁྱོད་རང་བུ་ཡིན་ནའི་རེད། ཁྱོད་རང་བུ་མོ་ཡིན་ནའི་རེད་ར། ཁྱོད་རང་དཔེ་པ་ཝར་ཕུལ་ཡོད་རྒྱུ་གི་རྟགས་མཚན་སྟོན་གྱི་འདུག་ད་ར། ནང་ལོགས་ནས་དཔེ་པ་ཝར་ཡོད་རྒྱུ། ཡིན་ནའི་ཁྱོད་རང་ད་གནས་སྐབས་ཅིག་ཧ་མ་གོ་ནས་ད་ང་མེད་བསམ་ཁུམ་བསྡད་ཅིག་ཡོད་ར། འོ་འདི་ཡོད་པ་ཡིན་ན་ཁྱོད་རང་གི་ཟླ་བ་འདི་ནང་ལ་ཁྱོད་རང་ཡོད། སྤོབས་པ་ཆེན་པོ་ཆགས་ཀྱི་འདུག་ལབ་ཡ་ཅིག་ཡོད་ར། ཁྱོད་རང་གིས་ག་རེ་བྱེད་འདོད་ཡོད་པ་བྱེད་མ་ཐུབ་ནས་བསྡད་ཡོད་ནའི་ཚང་མ་ཁྱོད་རང་གིས་སི་ཊེབ་ལེན་ཐུབ་ཀྱི་འདུག་ལབ་ཡ་ཅིག་ཡོད་ར། འོ་འདི་བྷི་ལེ་སིང་འདུག་ཁྱོད་རང་ལ་ར། དཔེ་བྷི་ལེ་སིང་ཤུགས་ཆེན་པོ་འགྲིག་གི་འདུག་ད་འདི་ཁྱོད་རང་གི་ལྷ་མོ་ད་སུ་ལ་བརྩི་གི་ཡོད་ནའི་འོ་འདི་གི་ཁྱོད་རང་ལ་བྷི་ལེ་སིང་རེད་ད། ད་ཁྱོད་རང་གི་དཔེར་ན་གི་རིན་ཏཱ་ར་འདྲ་བོ་ར། དེ་འདྲའི་ད་ཁྱོད་རང་གི་དཔལ་ལྡན་ལྷ་མོ་འདྲ་བོ་ད་ཁྱོད་རང་གི་ལྷ་མོ་འདི་བརྩི་ས་ཅིག་ཡོད་ར། འོ་འདི་གི་བྷི་ལེ་སིང་ཁྱོད་རང་ལ་སི་ཊེན་ཐི་ལབ་ཡོད་ར་དཔེ། ད་ག་ལབ་དགོས་རེད། ནུས་པ། སྤོབས་པ་ཆེན་པོ་བཟོ་ཡ་གི་ཁྱོད་རང་ལ་དཔེ་བྷི་ལེ་སིང་ཤུགས་ཆེན་པོ་གནང་གི་འདུག་ར། དེ་ཡིན་དུས་ཁྱོད་རང་གི་ད་ང་བྱེད་ཐུབ་ཀྱི་ཡོད་ལབ་ཤོག་འོ་འདི་ཆགས་ཀྱི་འདུག་ཟླ་བ་འདི་ནང་ལ། དེ་ངས་ད་ལྟ་རང་ད་ལྟ་བྷི་ལེ་སིང་གི་སྐད་ཆ་བཤད་ས་ཏག་ཏག་དེ་ཁྱོད་རང་ལ་ལམ་སྟོན་དཀོན་མཆོག་གི་ལམ་སྟོན་ཤུགས་ཆེན་པོ་གནང་གི་འདུག་ཁྱོད་རང་གི་ད་ནམ་རྒྱུན་སུ་ལ་སྨོན་ལམ་རྒྱབ་སུ་ལ་བརྩི་བསྡད་ཀྱི་ཡོད་ནའི་འོ་འདི་གི་ལམ་སྟོན་ཁྱོད་རང་ལ་ཟླ་བ་འདི་ནང་ལ་ལམ་གྲོགས་ལམ་སྟོན་ལབ་ཡ་ར་དཔེ་ཤུགས་ཆེན་པོ་གནང་གི་འདུག་དེ་ཡིན་དུས་ཁྱོད་རང་གི་ད་ལྷ་རང་ལ་ད་སོ་སོ་གི་བརྩི་ས་དེ་རང་ལ་ཡིད་ཆེས་བྱས་ནས་ཨ་ནི་ཁྱོད་རང་གི་ག་རེ་བྱས་པ་ཡིན་ནའི་ལམ་སྟོན་དཔེ་ཡག་པོ་གནང་གི་འདུག་ལམ་གྲོགས་དཔེ་ཡག་པོ་གནང་གི་འདུག་ང་ཚོ་ག་དུས་ནས་ག་རེ་སྨོན་ལམ་རྒྱག་གི་ཡོད། ད་སོ་སོ་ལམ་འགྲོ་ཡོང་བར་ཤོག་ལབ་སྨོན་ལམ་རྒྱག་གི་ཡོད། ག་རེ་བྱས་ནས་ར། ད་ཟླ་བ་འདི་ནང་ལ་ཁྱོད་རང་ལ་ལམ་གྲོགས་ལབ་ཡ་དེ་འདུག་ལབ་ཡ་ཆོག་ལམ་གྲོགས་ལབ་ཡ་དེ་གནང་གི་འདུག་ལབ་ཡ་ཆོག་འོ་འདི་རེད་ཁྱོད་རང་ལ། ད་དེ་ཁྱེད་རང་ལ་ལམ་གྲོགས་ཡོད་དུས་ནི་ཁྱེད་རང་ལ་དེ་ཕུལ་ཀཱཌ་སླེབས་ཡོང་དུས་ནི་ཁྱེད་རང་ལ་ལམ་གྲོགས་ནི་འདུག་ད་སི་ཊེབ་ལེན་ཤོག་ལབ་ཡ་ཆོག་ག་རེ་བྱེད་མ་ཐུབ་ནི་ཁ་ཆེན་དེ་དེ་ཡོད་ལབ་ཡ་ཆོག་སི་ཊེབ་ལེན་ལབ་ཡ་ཆོག་ཁྱེད་རང་འོ་འདི་ནི་དཔེ་པུ་ཤི་ཤུགས་ཆེན་པོ་གནང་གི་ཁྲིད་ཀྱི་འདུག་ད་ཁྱེད་རང་ལ་གའི་ཌེན་སི་ལ་ར། ད་ཁྱེད་རང་གི་སུ་ལ་བརྩི་གི་ཡོད་ནི་འོ་འདི་གི་ཁྱེད་རང་ལ་དཔེ་པུ་ཤི་ཤུགས་ཆེན་པོ་ཁྲིད་ཀྱི་འདུག་ད་ར། པུ་ཤི་ཨབ་ལབ་ཡ་ར། ད་ཁྱོད་རང་ལ་དཔེ་ཤུགས་ཆེན་པོ་ཁྲིད་ཀྱི་འདུག་ལམ་གྲོགས་ར། ད་ཁྱོད་རང་སི་ཊེབ་ལེན་ལབ་ཡ་ཆོག་འོ་འདི་རེད་ད་འདི། ཨ་ནི་ཁྱེད་རང་གི་དེ་རིང་གི་དེ་ག་ལབ་རེད། ཊེ་རོ་འདི་ད་གམ་ཟིན། ཨ་ནི་ཁྱོད་རང་གི་སུ་ལ་བརྩི་གི་ཡོད་ནའི་འོ་འདི་ལ་ཀོ་མེན་ཊི་སེག་ཤན་ལ་ཐེང་ཀིའུ། ཨ་ནི་ཁྱོད་རང་གི་བརྩི་ས་འདི་གི་ད་སོ་སོ་ཡི་ད་ལྷ་བླ་མ་དཀོན་མཆོག་གསུམ་སུ་ལ་བརྩི་གི་ཡོད་ནའི་འོ་འདི་གི་མཚན་འདི་བྱས། ཨ་ནི་I am blessed ལབ་ནི་ར་ཀོ་མེན་ཊི་སེག་ཤན་ལ་བྲིས་ལབ་ཡ་ཡིན་ར། ཨ་ནི་བརྙན་ཐུང་འདི་ད་ལྟ་བར་དུ་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་།